བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་བེ་སེ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ད་རིང་གི་ངེད་ཀྱི་བརྙན་ཐུང་འདི་དམིགས་བསལ་གྱི་གཞས་བཏང་ཡས་སྒང་ལ་ཡིན་ར། གཞས་བཏང་ཡས་ལབ་དུས་སྐབས་སུ་ལ་ཡང་འདི་ལབ་མེད་ཁ་ལོ། གཞས་བཏང་ཡས་གཞས་པ་གཞས་མ་སྐད་གྲགས་ཆེན་པོ་དང་ཅིག་ཡོད། ཨ་ནི་སྡིངས་ཆ་ཆེན་པོ་སྒང་ལ་བཏང་ཡས་དང་དེ་འདྲས་སྒང་ལབ་མེད་ར། གཞས་བཏང་ཡས་ལབ་དུས་སྐབས་སུ་ནམ་རྒྱུན་ང་ཚོ་ཅིག་ད་ང་རང་ཚོ་ད་ནང་ལ་ཅིག་གྲོགས་པོ་གྲོགས་མོ་འཛོམས་དུས་རེད། ཨ་ནི་གཉེན་སྤུན་མཆེད་འཛོམས་དུས་རེད། ཡང་ཅིག་སྤུ་གུ་གི་སྐྱེས་སྐར་བསུ་དུས་དང་ཅིག་ཆང་ས་རིགས་དང་ཅིག་ཡོད། དེ་འདྲའི་སྐབས་སུ་ལ་ཡང་ང་ཚོའི་གི་མི་ཁ་ཤས་གཞས་བཏང་ཡས་དཔེ་དབྱིངས་འདུག་གཞས་བཏང་ཡས་དགའ་བོ་བྱས། ཨ་ནི་ཡང་ངེད་ཀྱི་དེང་སང་ག་རེ་མཐོང་སོང་ལབ་ན། སོ་སོ་གི་ནང་ལ་ཡོད་ཅིག་སྐད་སྦུག་དང་སྒྲ་སྒམ་རིགས་ཡོད་བསྡད་རྒྱུ་རོ་བྱས་ར། ད་སྐད་སྦུག་དང་སྒྲ་སྒམ་ལབ་དུས་ང་ཚོ་སི་པི་ཀར་དང་མའིག་ལབ་ར། འོ་འདི་ཡོད་རྒྱུ་བྱས། བརྙན་འཕྲིན་ལ་མཐུད་བྱས་ཀ་རོ་ཀེ་ལབ་ད། ཀ་རོ་ཀེ་ལབ་དུས་སྐབས་སུ་ལ་ང་ཚོ་ཨ་ནི་གཞས་ད་ག་ལ་བོད་གཞས་རྒྱ་གར་གཞས། ག་ལ་འོ་ད་གཞས་ག་རེ་ཡིན་པ་ཡིན་ན་ལ་དྭགས་ཀྱི་གཞས་ཡོད་ར། འོ་འདི་གཞས་ག་རེ་ག་འདྲས་ཅིག་ཡིན་པ་ཡིན་ན་ད་འདི་ཀ་རོ་ཀེ་ལབ་དུས་གཞས་བཏང་མཁན་ངོ་མ་འདི་སྐད་མེད་པ་བྱས་ཅིག་རོལ་ཆ་རྐྱང་པ་ཅིག་ཡོད་རྒྱུ་བྱས། འདི་སྒང་ལ་ཡང་སོ་སོ་གཞས་བཏང་མཁན་ལ་དབྱིངས་ཡོད་རྒྱུ་འདི་ཚོ་སོ་སོ་འདི་སྒང་ལ་གཞས་བཏང་ཡས་ཅིག་འདུག་འོ་དེ་འདྲའི་སྒང་ལ་ཡིན་ར། ད་རིང་གི་བརྙན་ཐུང་འདི་ཡིན་ནའི་ཡང་ར། འདི་བརྙན་ཐུང་འདི་འགོ་མ་ཚུགས་གོང་ནས་རྣམ་པ་ཚོ་ཡང་ངེད་ཀྱི་གཟིགས་མོ་གཟིགས་མཁན་ནང་ལ་ཡང་ཁ་ཤས་ཡང་ད་འདི་ད་རིང་བརྙན་ཐུང་འདི་ང་དང་འབྲེལ་བ་མི་འདུག་བསམ་བྱས་ར། ཅིག་གཞས་སྒང་ལ་རེད་ཤག་འདི་ད་ང་ལ་ཅིག་དམིགས་བསལ་ང་ནི་གཞས་དགའ་བོ་མེད་བཏང་ཡས་དགའ་བོ་མེད་ལབ་ནས་གོ་ཅིག་འབྲེལ་བ་མི་འདུག་བསམ་ནས་ལོག་མ་འགྲོ་རོགས་གནང་། སྐུ་མཁྱེན་བཞུགས་རོགས་གནང་། ཨ་ནི་ག་ཡིན་ཟེར་ན་ར། སོ་སོ་གཞས་བཏང་ཡས་དགའ་བོ་མེད་ན་ཡང་ར། ག་ལ་བ་ལ་ཡ་སོ་སོ་གི་གྲོགས་པོ་གྲོགས་མོ་རེད། ཨ་ནི་གཉེན་སྤུན་རེད། ཅིག་ཡང་ངོ་ཤེས་པ་རེད། ཁོ་ཚོ་ཡང་ཅིག་གཞས་བཏང་ཡ་ཅིག་སོ་སོ་གི་ཉེ་འཁོར་ནང་ལ་ཡོད་གཞས་བཏང་ཡ་དགའ་བོ་ཡོད་རྒྱུ་རེད། ད་ལས་རོགས་གཅིག་པ་ཡིན་ན་ག་རེ་ཁོ་ཚོ་ཡང་འདི་བརྙན་ཐུང་འདི་བརྒྱུད་ནས་ཁོ་ཚོ་ལ་ཅིག་ཡང་ཁེ་ཕན་རོགས་ཅིག་རག་ན་བསམ་བྱས་ར། འོ་འདི་འགོ་ནས་གཞུག་བར་དུ་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། མ་འགྲོ་རོགས་གནང་། ནི། འོ་འདི་ཡིན་རོ་ཡ། ད་བརྙན་ཐུང་འདི་འགོ་ཚུགས་རོ། ད་རིང་གི་བརྙན་ཐུང་འདི་ངེད་ཀྱི་གཞས་བཏང་ཡས་སྒང་ལ་ཡིན་ལ་རོ། སྤྱིར་བཏང་གི་ད་དེང་སང་གི་སྤྱི་ཚོགས་དྲ་ལམ་ནང་དུ་ལྟ་ཡོང་དུས་སྐབས་སུ་ག་ལ་ད་མི་སོ་སོ་ལ་རྩལ་ཡོད་མཁན་ཚོ་ར་མ་དུས་ངན་དཔེ་མང་པོ་འདུག་ར། དཔེ་དགའ་བོ་བྱུང་སོང་། ད་ཅིག་དཔེར་ན་ཆ་བཞག་ན་ད་ཁ་ལག་མི་ཁ་ཤས་ཁ་ལག་ཡག་པོ་བཟོས་ཐུབ་མཁན་འདི་མ་ཁ་ལག་བཟོ་སྟངས་བསླབ་ཨིན་ཕྱིན་མ་ཅིག་ཡུ་ཊུབ་ནང་ཡིན་ན་རེད། ཨིན་སི་ཊ་གྷ་རམ་ཡིན་ན་རེད། ད་མ་དོན་ནས་ཅིག་ཡོད་ར། བསླབ་པའི་སློབ་ཁྲིད་བྱས་རོ་ཅིག་དང་ཡང་མིན་ན་མི་ཁ་ཤས་བོད་ཡིག་དང་ཨིན་ཇི་སྒང་ལ་སློབ་ཁྲིད་བྱེད་མཁན་རོ་དང་ཁ་ཤས་གཞས་འཁྲབ་མཁན་གྱི་གཞས་འཁྲབ་ད་གང་ཅི་མ་ཅི་གཞས་ཁ་ལག་འོ་ད་འཁྲབ་མཁན་གྱིས་འཁྲབ་ནས་སྟོན་གྱི་འདུག་ཁ་ལག་བཟོ་མཁན་གྱིས་བཟོས་ནས་སྟོན་གྱི་འདུག་བཤད་མཁན་གྱིས་བཤད་ནས་སྟོན་གྱི་འདུག་གཞས་བཏང་མཁན་གྱིས་བཏང་ནས་སྟོན་གྱི་འདུག་ར། གང་ཅི་དེ་ཚང་མ་དཔེ་ཡག་པོ་རེད་བསམ་གྱི་འདུག་ར། གཅིག་སོ་སོ་ལ་རྩལ་ཡོད་རྒྱུ་ཅིག་མ་མི་མཉམ་དུ་ལ་མ་བཤད་བྱས་སྟོན་བྱེད་པ་ཡིན་ན་ར། ཡང་ཕར་ཕྱོགས་གཟིགས་མོ་གཟིགས་མཁན་ན་ཁ་ཤས་ཁ་ལག་བཟོས་མ་ཤེས་མཁན་ཚོ་ཡང་འདི་ལ་ལྟ་བྱས་བཟོས་ཤེས་མཁན་རོ་ཅིག་སེམས་ཤུགས་སྤར་མཁན་རོ་ཅིག་ཆགས་ཀྱི་འདུག་ཡ། ཁ་ཤས་གཞས་འཁྲབ་མ་ཐུབ་མཁན་ཡིན་པ་ཡིན་ན་ཡང་ཅིག་གཞས་འཁྲབ་མཁན་གྱི་དེ་ཚོ་རིགས་ལྟ་བྱས་ཡང་ཅིག་གཞས་འཁྲབ་པའི་གི་སེམས་ཤུགས་སླེབས་རོ་དང་གཞས་བཏང་ཡས་ཀྱི་སེམས་ཤུགས་སླེབས་རོ་དང་དེ་འདྲའི་རོ་ཅིག་ཆགས་འགྲོ་འདུག་ཡ། འོ་དེ་དཔེ་ཡག་པོ་མཐོང་གི་འདུག་ར། ད་འདི་ནང་ནས་གཅིག་ད་ངེད་ཀྱི་གཞས་བཏང་ཡས་སྒང་ལ་ཡིན་ལ་ར། ད་རིང་དམིགས་བསལ་གྱིས་ད་གཞས་བཏང་ཡས་དགའ་པོ་ཡོད་མཁན་ཡོད་པ་ཡིན་ན་ར་ཡ། ཁ་ཤས་གཞས་ཁ་ཤས་ལ་དེ་འདྲ་མི་འདུག་ཨ། ཁ་ལོ་ད་གཞས་ལབ་དུས་སྐབས་སུ་ངེད་ཀྱི་བོད་གཞས་གཅིག་པུ་ལབ་དགོས་མ་ད་བོད་གཞས། རྒྱ་གར་གཞས། ཨ་ནི་ཀོ་རི་ཡན་གཞས། ཁ་ས་དེ་ལ་དྭགས་ཀྱི་གཞས། ཨིན་ཇི་གཞས། ད་ག་འདྲའི་གཞས་སོ་སོ་ག་རེ་བཏང་ཡས་འདོད་པ་ཡིན་ན་ར། གཞས་ཁ་ཤས་ལ་ར་རོལ་ཆ་རྐྱང་པ་གཅིག་ཁྱོན་ནས་རག་རོགས་བྱེད་ཀྱི་མི་འདུག་ང་ཚོ་ཡ། ད་གཞས་དེ་བཏང་དགོས་བསམ་ཟིན་ནས་ཡང་གཞས་པ་དངོས་གནས་དེ་གི་སྒྲ་དེ་སྒང་ལ་སོ་སོ་གཞས་བཏང་དུས་སྐབས་སུ་ལ་ཡང་བདེ་བོ་མེད་རྒྱུ་ཚོར་གི་ཞུ་དོ་ཡ། འོ་དེ་ཨ་ཙི་ད་དེ་རོལ་ཆ་རྐྱང་པ་ཅིག་རག་ན་ད་ངེད་ཀྱི་སོ་སོ་རང་གི་སྐད་ཐོག་ནས་ག་འདྲ་ཉག་པ་ཞིག་བཏང་ཐུབ་ན་བསམ་མེད་བརྗོད་ར། འོ་དེ་འདྲ་རོ་དྲན་གི་ད་ཡ་མཚམས་མཚམས། ཨ་ནི། འོ་དེ་དུས་སྐབས་སུ་ལ་ཁོ་ཚོའི་ཆེད་དུ་དམིགས་བསལ་ག་རེ་ཡིན་ལབ་ན་ར་ཡ། ཨ་ནི་ད་ལྟའི་འདི་ལ་ད་ག་ལབ་རེད། ད་ཡུ་ཊུབ་ནང་ལ་བསྟན་འཛིན་ཚེ་དབང་ལབ་ནས་ར། སྤྱིར་བཏང་ངེད་ཀྱི་ཅོ་ཅོ་རེད། ད་ག་ལབ་རེད། ངེད་ཀྱི་སྲུ་མོ་གི་བུ་ཡ། ད་ངེད་ཀྱི་ཨ་མ་གི་སྤུན་ཀྱག་ཆུང་བ་ཡོད་ར་སྲུ་མོ། ངེད་ཀྱི་སྲུ་མོ་གི་བུ་བསྟན་འཛིན་ཚེ་དབང་རེད་ར། ཁོ་རང་གི་ཡུ་ཊུབ་ཆེ་ནལ་ཅིག་ཁོ་རང་གི་ཡུ་ཊུབ་ཆེ་ནལ་འདི་ནང་ལ་ག་རེ་ལབ་ན་ར། ཨ་ནི་ཀ་རོ་ཀེ་ཨོན་ཌི་མན་ལབ་བྲིས་ཡོད་རེད་སྒང་ལ། ཀ་རོ་ཀེ་ཨོན་ཌི་མན་ལབ་དུས་སྐབས་སུ་ཝ་ཊི་སེབ་ཀྱི་ཁ་པར་ཨང་གྲངས་འདི་ཚང་མ་སྤྲད་བཞག་ཡོད་རེད། ཨ་ནི་ཁོ་རང་གི་ད་ལྟ་དེ་ཀ་ད་ཅོ་ཅོ་གིས་ག་རེ་བྱེད་དགོས་ལབ་ན་ཡ། ད་གཞས་བཏང་མཁན་དམིགས་བསལ་གྱི་དགའ་བོ་ཡོད་མཁན་ཚོ་ལ་ར། སོ་སོ་གཞས་ག་རེ་བཏང་ཡ་འདོད་པ་ཡོད་ན་ར། ལ་དྭགས་ཀྱི་གཞས། བོད་གཞས། ཨ་ནི་རྒྱ་གར་གཞས། ད་ཨིན་ཇི་གཞས་ག་རེ་བཏང་ཡ་འདོད་པ་ཡོད་ན་འདི་གི་རོལ་ཆ་རྐྱང་པ་དེ་མ་རག་ན། འོ་འདི་ཨ་ནི་ཅོ་ཅོ་གིས་རོལ་ཆ་རྐྱང་པ་བཟོ་དགོས་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་རོལ་ཆ་རྐྱང་པ་བཟོས་ནས་ཁ་སང་ཁ་ཉིན་དེ་བ་ལ་ར། འདི་ཚང་མ་རོལ་ཆ་རྐྱང་པ་བཟོས་རྒྱུ་རེད། གཅིག་གཉིས་གསུམ་བྱས་ས། ཨོ། གཅིག་གཉིས་གསུམ་བྱས་བཞི་ལྔ་དྲུག་ད་ལ་དྭགས་ཀྱི་གཞས་དང་འདི་མང་པོ་ཅིག་བཟོས་ཤག་ར། འདི་གའི་ཚང་མ་ར་ཀ་རོ་ཀེ་ང་ཚོ་རོལ་ཆ་རྐྱང་པ་བཟོས་རྒྱུ་རེད། བཟོས་ནི་ར་འདི་གཅིག་པོ་མ་ཡིན་པ་རོལ་ཆ་རྐྱང་པ་གཅིག་པོ་མ་ཡིན་པ་ར་འདི་སྒང་སོ་སོ་གི་བརྙན་ཐུང་འདི་སྒང་ལ་ཡ་བི་ཌི་ཡོ་ལེགས་ར། འདི་སྒང་ལ་ད་གཞས་བཏང་དུས་སྐབས་སུ་ལ་གཞས་ཚིག་འདི་ག་དུས་ག་བ་ག་བ་སླེབས་ཀྱི་ཡོད་ར། འདི་ཏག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 ་དོན་ཡན་བརྗོད་ར། སོ་སོ་བཏང་ལས་སླ་བོ་ཆགས་ཀྱི་འདུག་དེ་ཨ་ནི་ང་ཚོ་གཅིག་འཛོམས་འཛོམས་སྐབས་སུ་ལ་བརྙན་འཕྲིན་ནང་ལ་གཅིག་གཞས་ཚིག་དང་མཉམ་དུ་ཡོད་རྒྱུ་བྱས། ང་སོ་སོ་བཏང་དུས་ཡང་གཅིག་མཚམས་མཚམས་ང་གཞས་བཏང་དུས་སྐབས་སུ་ལ་གཞས་ཚིག་བློ་ལ་འདིག་མི་འདུག་ཡ། གཞས་ཚིག་ལ་ལྟ་ནས་བཏང་ཡ་ཡོད་རྒྱུ་ཡ། འོ་འདི་འདྲ་བྱས་ནས་གང་བྱས་ཡ་སོ་སོ་གི་གཞས་རྒྱ་གར་གཞས་ད་བོད་གཞས་ད་ག་རེ་བཏང་ཡ་འདོད་པ་ཡོད་ན་ར། ངེད་ཅོ་ཅོ་གིས་བཟོ་གི་རེད། ངེད་ཀྱི་ཁ་ས་འདི་བརྗོད་ར། ཅོ་ཅོ་གི་ཡུ་ཊུབ་དང་ཨ་ནི་ཝ་ཊི་སེབ་ཀྱི་ཁ་པར་ཨང་གྲངས་དང་དེ་ཚོ་དེ་ངས་ད་ལྟ་ཟུར་ལ་བཞག་བཞག་ར། ཁྱེད་རང་ཚོ་གལ་སྲིད་འབྲེལ་བ་ཡོད་ན་ར། འདི་ལ་ག་རེ་ལབ་ན། ཨ་ནི་ག་ས་དངུལ་ར་ད་ལྟ་ག་སོ་རེད། ཕ་གི་ལ་འབྲེལ་བ་བྱེད་བྱས་སྒོར་མོ་ག་ཚོད་ཡོད་མེད་ར། ག་ཅི་རི་ཛི་ནེ་བལ་པ་རའི་སི་ལབ་ད་གོང་ཆེན་པོ་ཞུ་མ་རེད་ཡ། དངུལ་ཏག་ཏག་ཅིག་རེད། འདི་ལ་གཞས་རེ་རེ་ལ་ཁོ་རང་གི་གོང་ཚད་བརྗོད། གོང་ཚད་སྡོད་དུས་སྐབས་སུ་ལ་ཁྱེད་རང་ཚོ་གིས་ཐད་ཀར་འབྲེལ་བ་གནང་བྱས་ར། ད་གལ་སྲིད་གཞས་ཅིག་དགའ་བོ་ཡོད་པ་ཡིན་ན། ཨ་ནི་གཞས་འདི་ད་ང་ད་ཨ་ལས་འོང་ད་སྐྱེས་སྐར་འདི་ལ་ང་དེ་ད་དཔེར་ན་ཆ་བཞག་ན་ར། ཨོ་ཨ་ཁུ་བློ་བཟང་གི་བུ་སྐྱེས་སྐར་འདི་ལ་ངས་ཟླ་བ་གཅིག་རྗེས་སླེབས་ཡོད། ང་ཚོ་སྐད་བཏང་སོང་ལབ་བྱས་ར། འདི་ལ་ད་ང་གཞས་འདི་བཏང་ཡ་ཡིན་ད་ལ་སོ་སོ་གི་གྲ་སྒྲིག་ཡོད་པ་ཡིན་ན་ར། ད་འདི་གི་གཞས་རྐྱང་པ་འདི་ཁྱོན་ནས་རག་རོགས་བྱེད་ཀྱི་མེད་ན། དེ་འབྲེལ་བ་གནང་ས་དེ་ད་ལྟ་ངས་ད་སྟོན་གྱི་ར། བསྟན་འཛིན་ཚེ་དབང་ལ་འབྲེལ་བ་གནང་བྱས། འདི་བཏང་རོལ་ཆ་རྐྱང་པ་བཟོ་རོགས་བྱེད་ལབ་ན། ཨ་ནི་ཁོ་རང་ཚོ་ཕར་ཚུར་སྐད་ཆ་བཤད་གོང་ཚད་འགྲིག་ཨ་ནི་འདི་བྱས་ཕ་གི་ལ་ལྷོད་ལྷོད་བྱས་ནས་བཏང་ཡ་ཡོད་རེད། འོ་འདི་ཞུ་ཡ་ཡིན་པ་དམིགས་བསལ་གྱི་ར། ད་ད་ལྟ་གཞས་བཏང་ཡ་དགའ་བོ་ཡོད་རྒྱུ་ཚོ་ར། ཁ་ཤས་ཡང་ག་ལ་བ་རེད། གཞས་སྒང་ལ་གཞས་འདི་རོལ་ཆ་རྐྱང་པ་སྒང་བཏང་མ་ཐུབ་ནས་གཞས་སྒང་ལ་གཞས་རང་བཏང་ཡ་འགྲོ་ད། འོ་འདི་འདྲའི་རོ་ཆགས་ཀྱི་འདུག་ད་དེ་འདྲ་ཡིན་ན་ཡང་སོ་སོ་དམིགས་བསལ་རེད་ར། ཡང་ཁ་ཤས་ཡང་ག་ལ་རོལ་ཆ་རྐྱང་པ་རང་སྒང་ལ་སོ་སོ་རང་གི་སྐད་ཀྱི་ཡོད་ར། རྩལ་སྟོན་ཡ་ཡོད་ར། ད་འོ་འདི་གཞས་པ་དངོས་གནས་འདི་གི་ར་སྐད་སྒང་ལ་མ་བཏང་བ་བྱས། བད་ཁོ་རང་རོལ་ཆ་རྐྱང་པ་བྱས་ར། འདི་སྒང་ལ་སོ་སོ་གི་རྩལ་སྟོན་ཡ་ཡོད་ར། ཨ་ནི་ཅིག་དུས་ཆེན་ཁ་རོ་ཅིག་བསུ་བ་ཡིན་ན་རེད། ཡང་ཅིག་འཛོམས་འཛོམས་འགྲོ་ཆུང་ཆུང་རིགས་ག་རེ་བསུ་བ་ཡིན་ན་ར། ཡང་འདི་སྒང་ལ་ཡང་སོ་སོ་སྐྱིད་སྐྱིད་བྱས་ནས་ད་ག་ཞིག་འདུག་ར། ངོ་དེ་འདྲ་བྱས་ནས་ནི་ཡང་འདི་ཡག་པོ་ཡོད། ད་ང་འདི་ཡག་པོ་ཚོར་སོང་ར། ཡ་ཨ་ནི་ཁྱེད་རང་ཚོ་རྣམ་པ་ཚོ་ལ་ཡ་ད་ངེད་ཀྱི་འདི་བརྙན་ཐུང་འདི་བརྒྱུད་ནས་ར་གཞས་དམིགས་བསལ་གྱི་གཞས་བཏང་ཡས་དགའ་བོ་ཡོད་རྒྱུ་འདི་ཚོ་ར། འདི་ཕན་ཐོགས་ཡ་རེ་བ་ཡོད། ཁྱེད་རང་ཚོ་གལ་སྲིད་གཞས་བཏང་ཡས་དགའ་བོ་ཡོད་བྱས་འདི་མེད་པ་ན། ལམ་སང་ཁོ་ར་འབྲེལ་བ་གནང་རོགས་གནང་། ཁ་པར་ཨང་གྲངས་འདི་ཐོག་ལ། ཨ་ནི་ཕར་ཚུར་སྐད་ཆ་བཤད་བྱས་ར། ཨ་ནི་དུས་ཚོད་ག་ཚོད་ལ་དགོས་ཡོད་མེད་ད་འདི་གའི་ཚང་མ་སོ་སོ་སྐད་ཤེས་ར། འོ་འདུག་བྱས་ནས་རེད། ད་རིང་གི་བརྙན་ཐུང་འདི་འདི་སྒང་ལ་རང་ཡིན། ཨ་ནི་གལ་སྲིད་ར་གཞས་བཏང་ཡ་དགའ་བོ་མེད་རྒྱུ་ཚོ་ད་འདོད་ད་ལྟ་བར་དུ་ལ་ཁྱེད་རང་ཚོ་གཟིགས་བསྡད་ཡོད་ན་ར། ཨ་ནི་གཡས་གཡོན་ཉེ་འཁོར་ལ་སོ་སོ་གཞས་བཏང་ཡ་དགའ་བོ་ཡོད་པ་ཡིན་ན་ངེད་ཀྱི་ཁ་སོ་རེ་བརྙན་ཐུང་འདི་གི་དྲ་ཚིགས་བརྗོད་ར་དྲ་ཐག་ལས་ར། ལིང་ཁི་དེ་ཨ་ནི་བསྐུར་རོགས་གནང་། ཨ་ཁོ་ད་ཁྱེད་རང་གཞས་བཏང་ཡ་དགའ་བོ་ཡོད་ཨ། འདི་བརྙན་ཐུང་འདི་ཁྱེད་རང་ཆེད་དུ་རེད་ཤག་ལབ་ནས་བསྐུར་རོགས་གནང་། ཁྱེད་རང་ཚོ་གྲོགས་པོ་གྲོགས་མོ་གཉེན་སྤུན་ད་སུ་ཡིན་པ་ཡིན་ན་ཚང་མ་ལ་ཡོད་ཨ། ད་འདི་ཁྱེད་རང་དང་འབྲེལ་བ་འདུག་ལབ་ནས་ཡ་ཨ་འདི་ཕར་ཚུར་བརྒྱུད་བསྐུར་གནང་རོགས་གནང་། འོ་འདི་རང་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།